ཤ་ཉེ་ཚོ་དེ་ནས་དེ་འདྲ་བས་ང་ཚོ་བོད་པ་ཚང་རྫོགས་ཀྱི་དེ་ལ་དངོས་པོ་ཁྲ་གཅིག་བཅུག་སོང་། ཁ་མ་ནི་གཅིག་ལ་ཁྲི་བ་གཅིག་ཐོག་ཤང་སང་གཅིག་ཡིན་དུས་མི་ཤོན་དེ་ཅུང་ཅུང་ཤེས་མི་འདུག་རང་ཤོན་ཆི་འགྲོས་རེད་ཤི་དེ་ལྟ་ཤེས་ལྟ་ཤེས་དེ་ང་ཚོ་ཚང་མ་རྫོགས་གི་ང་ཅུང་ཁོ་ཚོ་ཡིན་ནི་བོད་པ་ཚང་རྫོགས་ཀྱི་དེ་ལ་ད་དངོས་པོ་ཁྲ་གཅིག་བཅུག་སོང་། དེ་རིང་འགྲོ་རོགས་གཅིག་དང་དངོས་པོ་ཡག་པོ་ཡོང་ད་འོང་ས་ད་ཟེར་གྱི་དེ་འདྲ་ཡིན། མ་ཚད་པ་ད་རྒན་ཁོང་འདྲ་བའི་གི་ནི་དངོས་པོ་ཁྲ་གཅིག་བཅུག་སོང་། དཀའ་ལས་འདྲ་བརྗེ་རོགས་བས་དུས་ད་དངོས་པོ་ང་རང་ཉིད་བོད་ཁ་བ་ཅན་གྱི་སྤུན་ཟླ་ཚ་བའི་ནི་དོ་དགོང་ཁ་བརྡ་ཅིག་ཕུལ་རྒྱུ་ཉེ་དེ་ལ་མ་ཚད་ལ་དུ་སྐྱོད་པ་ང་རང་ཉིད་བཀའ་དྲིན་ཆེ་ཐུགས་རྗེ་ཆེ། དགེ་ཆོས་འདྲ་བའི་གི་ན་དངོས་པོ་ཁྲ་གཅིག་བཅུག་སོང་། ད་ས་ག་སོང་ས་ལ་བཀྲ་རེ་ཤོག་ཤོག་ཡོད་ག་དེ་ས་ལ་ད་རེ་འགྲོ་བ་ཤོག་ཁ་རྗེ་ལ་ཁ་བ་འབབ་བ་ཤོག་ཨོང་ཐོང་ལ་བུ་ཡོག་ཚོ་ཤོག་ལ་འགྲོ་ལ་ཆུ་བོ་རྒྱོ་བ་ཤོག་དེ་སྔ་རིན་ཆེན་ཅོག་རྒྱན་འདྲ་བའི་ནི་དངོས་པོ་ཁྲ་གཅིག་བཅུག་སོང་། མ་ལ་མུ་མཐུད་ཅ་ལ་ཤོག་ས་ནི་ཤོག་པ་ཡག་པོ་དེ་རང་དེ་སྟེང་ལ་ཤོག་རྒྱུ་རོ་གཅིག་གི་ད་དངོས་པོ་ཁྲ་གཅིག་བཅུག་སོང་། དགེ་ཆོས་ཆ་ཚོ་གི་རེད། ཨ་ཡེ་འགྲོ་ཡིན་ན་བོད་སྐད་བཤད་རྒྱུ་རྫི་ལེན་འདྲ་ད་འགྲོ་ཡིན་ན་ཆ་ཚོ་གི་རེད། ཨ་ཡེ་ཅང་འདྲ་བྲི་རྒྱུ་རྫི་ལེན་འདྲ་ཡེ་ད་དངོས་པོ་ཁྲ་གཅིག་བཅུག་སོང་། དགེ་ཆོས་ཨ་དེ་འདྲ་ཡེ་ཤི་ད་དངོས་པོ་བཀའ་དྲིན་ཆེ་ཐུགས་རྗེ་ཆེ། བོད་ཁ་བ་ཅན་གྱི་སྤུན་ཟླ་ཚ་ཡིན་ན་ང་དོ་དགོང་འགྲོ་དེ་ཞུ་བའི་ཡོང་ལེ། མ་ཚད་པ་ང་ཚོ་བོད་པ་ཚང་གི་ལོ་ཆུང་བ་དེ་གའི་ཕ་ལུས་ངག་ཡིད་གསུམ་ལ་ཕར་བལྟ་དུས་བོད་པ་རེད་འདི་ལ་རེད་དེ་འོང་ཆ་ཚོ་གི་རེད། སྐད་ཆ་བཤད་ཡོང་དུས་རྒྱ་སྐད་འདྲ་རྒྱག་འོང་དུས་ང་རང་ཉིད་འདྲ་ཡིན་ན་སེམས་ཕམ་པོ་སྐྲག་མོ་ད་ཤ་ཉེ་ཚོ་དངོས་པོ་ཁྲ་གཅིག་བཅུག་སོང་། ང་ཚོ་བོད་པ་ཚང་གི་ཆ་རེད། ལུས་ངག་ཡིད་གསུམ་ཆི་ད་བོད་པ་རེད་འདུག་བོད་སྐད་དུ་གཙང་མ་དེ་ཤེས་བ་ན་ཁྱེད་ཚོ་ངོ་ཚ་རྩ་བ་ཉིད་ནས་ཚ་དགོས་མ་ཤ་ཉེ་ཚེ་རིང་ཡིན་ནམ་པ། བོད་སྐད་དག་མ་དག་ཅུང་དུ་ཤེས་བ་ན་ང་ཚོ་བོད་པ་ཚང་དངོས་པོ་ཁྲ་གཅིག་བཅུག་སོང་། མགོ་བོ་སྒུར་མི་དགོས་ཀྱི་ཆེད་དེ་རེད་ཤ་ཉེ་ཚེ། དེ་སྔ་རིན་ཆེན་ཅོག་རྒྱན་འདྲ་ལ་དགོས་ན་བོད་ཁ་བ་ཅན་ཚོགས་ཀྱི་བསྟན་པ་དེ་དེ་ལ་རེད་དེ་དེ་རང་ཡོང་ནས་ཡོང་དུ་ལྟ་བ་ཤོག་རྫོང་ནས་དེ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ཁྱེད་རྣམ་པ་སྔོན་ལྟ་ས་ལ་ཤིས་ཀྱི་ཉི་མ་ཚེ་ལ་རྒྱ་ཕ་མ་ལ་གཏོང་གི་ལྟ་བ་ཚེ་གཏོང་གི་ཨ་ལ་ལ་ཧོ། བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁོང་དངོས་གནས་དྲང་གནས་གསུང་བཤད་ཉན་ཡང་དཔེ་མི་སྲིད་པ་ཡག་པོ་གསུངས་སོང་། ཚང་མ་དོ་ཁུར་ཡག་པོ་ལས་རོགས་བྱ། བཀའ་དྲིན་ཆེ། དངོས་གནས་དྲང་གནས་དཔེ་གསུང་བཤད་ཡག་པོ་གནང་སོང་ད། སེམས་འགུལ་མི་འདྲ་བ་མང་པོ་ཐེབས་སོང་། ང་ད་ཅེ་ཆེན་པོ་ཁ་རུར་མི་རུ་བ། ཁྱེད་དེ་གསུང་བཤད་དེ་གི་མི་མང་པོ་སེམས་འགུལ་ཐེབས་ར་དངོས་གནས་དཔེ་ཡག་པོ་འདུག་ད། ངོ་མ་ང་ན་ནིང་ནས་ཆ་ཚོགས་གི་རེད། རྒྱ་ནག་ཁྲིན་ཏུ་གྲོང་ཁྱེར་ཚོགས་གི་མ་ལེ། ཨ་མ་ངོ་འགྲོ་ཅང་འདྲི་དྲ་དེ་གི་དཀའ་ལས་རྒྱ་ནི་ས་དངོས་པོ་ཁྲ་གཅིག་བཅུག་སོང་གི། ངོ་མ་བཀའ་དྲིན་ཆེ། ད་འདྲ་བའི་ཐད་གཏོང་སྤྱི་བཏང་གི་མི་བཟོ་ད་འདྲ་བའི་ཟླ་བ་ཡིག་ཏུ་ལྟ་འདི་དུས་དཀའ་ལས་ཆེ་བ་མ་བྲིས་འདི་རེད་ལེ། དེ་དགེ་ཆོག་འགྲོ་རྒྱ་ད་ཉམས་མྱོང་འོ་ཐོག་ལས་དཀའ་ལས་འགྲོ་དཀའ་ལས་རྒྱ་འདི་དེ་དགེ་ཆོག་ལ་དངོས་པོ་ལུས་པོ་དེ་ལ་དཀའ་ལས་ཡོད་རེད་ངས་ཤེས། ངོ་མ་བཀའ་དྲིན་ཆེ། དགེ་ཆོག་དམག་འདྲ་ཉིད་ཤེས་ས་ལ་མགོ་མོ་ཀ་འདྲ་ལ་ཐོག་ཤོག་རྟ་ཧོ་འདྲ་ཉིད་ཤེས་ས་ལ་ཁ་ས་ད་འདྲ་ལ་འགྱོ་བ་ཤོག་དེ་ཚེ་རེ་ནད་མེད་གི། ཨོ་ཡ་བཀའ་དྲིན་ཆེ་གི། ཚེ་རེ། ཨོ་ཡ་བཀྲ་ཤིས་བདེ་ལེགས། ཨོ་ཡ། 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 ཨོ་ཡ་ཚེ་རིང་། ཡ་དེ་ནི་ཕལ་ཆེར་དོ་དགོང་ཐད་གཏོང་དེ་ཙམ་ཅིག་ཡོད་མ་རེད་ལེ། ཨ་ནི་སང་དགོང་ཡང་ང་ཚོ་ལ་ཡང་རྒྱག་ཡོང་། ཨ་ནི་ཐད་གཏོང་ནང་། ཨོ་ཡ་སྐུ་ཚེ་རིང་། སྐུ་ཚེ་རིང་། ཨ་ནི་ཁྱེད་རྣམ་པ་ཚོ་དོ་ཁུར་ལས་མི་ཉན་འདུག་ན་དོ་ཁུར་ཅིག་ལ་ད་ཡང་སང་ཉིན་མཐོང་ཐུབ་གི་མ་རེད་བ། དེ་ཡིན་དུས་ང་ཚོ་དོ་དགོང་དེ་ཙམ་བཞག་ཡིན།